རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྡ་རམ་ས་ལར་བཞུགས་མཁན་ཟླ་བ་རིན་ཆེན་ལགས་ཡིན། ཁོང་ཡིན་པ་ཡིན་ན་ཐོག་མར་དྭང་ཞབས་གནང་བ་དང་། དེ་ནས་རིམ་བཞིན་གོང་ས་མཆོག་གི་སྐུ་སྲུང་བ་གནང་མྱོང་ཡོད་པ་རེད། ཕྱི་ལོ་1996ལོར་གངས་ལྗོངས་འགྲིམ་འགྲུལ་ཁང་ངམ། Tibet Tour and Travel གསར་འཛུགས་གནང་བ་དང་། ད་ལྟའི་ཆར་ཁོང་གི་འགྲིམ་འགྲུལ་ལས་ཁང་ནང་ལས་མི་23ལྷག་ཙམ་ཕྱག་ལས་གནང་མུས་རེད་འདུག་དེ་རིང་ང་ཚོས་ཟླ་བ་རིན་ཆེན་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཟླ་བ་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་དབང་ཕྱུག་ལགས། ཟླ་བ་རིན་ཆེན་ལགས། ཁྱེད་རང་འགྲིམ་འགྲུལ་གྱི་ལས་ཀ་འདི་ཐོག་མར་བཙུགས་པའི་སྐབས་ལ་ཨ་ནི་ཁྱེད་རང་གི་སྒེར་གྱི་གནས་སྟངས་དང་། ད་ག་ནང་བཞིན་པ་རྡ་རམ་ས་ལའི་ཁོར་ཡུག་དེ་ག་འདྲ་ཡོད་མེད་དེའི་སྐོར་ལ་ཡ་ཅིག་འགྲེལ་བཤད་ཞིག་སྐྱོན་དང་། ད་རྦད་དེ་མར་རྒྱབ་བཤིག་ལོག་བྱས། ལོ་18་19ཅིག་རྒྱབ་བཤིག་རྒྱག་དགོས་རེད་བ། ད་དེ་ང་ད་ལྟ་དང་པོ་འགོ་བཙུགས་པའི་སྐབས་ལ་ཡ། སྤྱིར་བཏང་རྡ་རམ་ས་ལའི་གནས་སྟངས་ཁོ་རང་དཔལ་འབྱོར་གྱི་གནས་སྟངས་ཆ་ནས་ཞེ་དྲག་གི་འདི་རེད། ཅིག་ཡར་རྒྱས་དང་དེ་འདྲའི་ཁྲོམ་ར་ཆེན་པོ་ཞིག་ཆགས་ཡོད་མ་རེད་འདི་སྐབས་ལ། འདི་འདྲའི་གི་གནས་སྟངས་ཅིག་གི་འོག་ནས་ང་ཚོས་གི་འགོ་བཙུགས་པ་རེད། ཨ་ནི་ཁོར་ཡུག་ཁོ་རང་1989ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཞི་བདེ་གཟེངས་རྟགས་བཞེས་ཚར་བའི་རྗེས་ལ་ཨ་ནི་དེ་ལ་ཡ་མི་ཡོང་ཡ་དེ་མང་རུ་ཕྱིན་པ་རེད། ཕྱི་ལོགས་ཀྱི་ད་ཅིག་ཡུལ་སྐོར་སྤྲོ་འཆམ་དང་། ཨ་ནི་ད་ག་ནང་བཞིན་གྱི་ཤེས་ཡོན་ཐོག་ལ་ཨ་ནི་དེ་འདྲའི་གི་དོ་སྣང་ཡོད་མཁན། ཨ་ནི་བོད་པའི་གི་གནད་དོན་ཐོག་ལ་ཡ་རྟོག་ཞིབ་གནང་མཁན་དང་དོ་སྣང་ཡོད་མཁན་དེ་འདྲའི་རིགས་དེ་མང་པོ་ཞིག་ཆགས་དུས། འདིའི་སྐབས་ལ་ཡ་ང་ཚོས་ཨ་ནི་1995གི་ད་ཕྱི་ཟླ་12དེ་བ་ལ་འགོ་བཙུགས་པ་རེད། ད་96ཞུས་ནས་ཕལ་ཆེར་འགྲིག་འདུག་འོ་དེ་འདྲའི་བྱས་བྱས་འགོ་བཙུགས་པ་རེད། འདིའི་སྐབས་ལ་ཁོར་ཡུག་དེ་འདྲའི་རབ་ཆགས་བསྡད་ཡོད་རེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་འདི་ད་དཔེ་ཞེ་དྲག་གི་གང་ལྟར་ད་སྐྱོ་པོ་བྱས་ཟེར་དགོས་རེད་བ། ད་ཅིག་ཚོང་པ་ཅིག་ལ་ཡང་སྐྱོ་པོ་ལབ་ན་འགྲིག་མ་རེད་བ། ཨ་ནི་བུ་ལོན་དེ་འདྲའི་གཡར་བྱས། སོ་སོའི་གི་ཉམས་མྱོང་དང་ཤེས་ཚད་དང་ཅིག་གི་ག་རེ་ཆ་ནས་གི་དམའ་པོ་ཞེ་པོ་ཅིག་བྱས། ཨ་ནི་ད་ག་ནང་བཞིན་བཙན་བྱོལ་གྱི་གནས་སྟངས་ལ་ཡ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་དེ་འདྲའི་གི་འགྲིམ་འགྲུལ་དང་དེ་འདྲའི་ཚོང་ལམ་ཐོག་ལ་ཡ་སྐྱོད་མཁན་དང་། ཉམས་མྱོང་ཅན་གྱི་ཨ་ནི་དེ་འདྲའི་གི་མི་སྣ་ཞེ་དྲག་མེད་པ་བྱས། ཨ་ནི་དེ་འདྲའི་བཀའ་འདྲི་ཞུ་ས། ལམ་སྟོན་ཞུ་ས་དེ་འདྲའི་ཁག་པོ་ཞེ་པོ་ཅིག་བྱས། དེ་འདྲའི་གནས་སྟངས་ཅིག་འོག་ནས་ངས་འགོ་བཙུགས་པ་ཡིན་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་གངས་ལྗོངས་འགྲིམ་འགྲུལ་ལས་ཁང་། Tibet Tour and Travel འདིའི་ནང་ལོགས་ལ་ཡ་ཨ་ནི་མི་སྣ་ག་ཚོད་ཕྱག་ལས་གནང་གི་ཡོད་ཡིན་ན། ད་ད་ལྟའི་ཆ་ལ་ཡ་ད་ལྟ་Tibet Tours and Travels ཁོ་རང་གི་ལས་བྱེད་འདི་ད་ང་ཚོ་སྡེ་ཚན་མ་འདྲ་བ་འདྲ་བོ་གཉིས་ཅིག་ཆགས་ཀྱི་འདུག་ཡིག་ཚང་ནང་ལ་ལས་ཀ་བྱེད་མཁན་ད་ལྟ་ཁག་ཅིག་བྱས། ཨ་ནི་ད་ལྟ་ཡང་ཕྱི་ལོགས་ལ་ཡ་ད་ལས་ཀ་བྱེད་བསྡད་མཁན་གྱི་ཁག་ཅིག་ཆགས་ཀྱི་འདུག་ད་ག་རེ་ཟེར་དགོས་རེད། ཕ་གིར་ཕར་ཚུར་ཕྱི་ལོགས་ལ་འགྲུལ་བཞུད་བྱེད་ཡ་གི་དེ་འདྲའི་གི་ལས་དོན་ཐོག་ལས་ཀ་བྱེད་མཁན་ཁག་ཅིག་ཆགས་ཀྱི་འདུག་ཨ་ནི་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་དེ་ཁྱོན་བསྡོམས་པའི་གི་ལྡི་ལི་དང་རྡ་རམ་ས་ལ་ཡན་ལག་གཉིས་ཀ་བརྩིས་པ་ཡིན་ན་ཕལ་ཆེར་10ཆགས་ཀྱི་འདུག་ཕྱི་ལོགས་ལ་མོ་ཊ་བཏང་ཡ་དང་དེ་ཚོའི་ལས་ཀ་བྱེད་བསྡད་མཁན་དེ་ཕལ་ཆེར་13ཅིག་ཆགས་ཀྱི་འདུག་འདི་ནང་ལོགས་ཕྱག་ལས་གནང་མཁན་ཆ་ཚང་ཅིག་ཨ་ནི་བོད་རིགས་རེད་པས། དེ་ག་འདྲ་རེད། ད་ལྟ་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་ཆ་ཚང་བོད་པ་རེད། ཨ་ནི་མོ་ཊ་བཏང་མཁན་འདི་ད་སྔས་མ་ང་ཚོ་དེ་ལ་ཡ་མོ་ཊ་བཏང་མཁན་བོད་པ་ཧ་ལམ་བོད་པ་གསུམ་བཞི་ཅིག་གིས་བཏང་པ་རེད། ད་ཡིན་ནའི་རྒྱུན་རིང་པོ་འདི་འདྲ་བཏང་བྱས་ཁུངས་འཁྱོལ་བ་བྱུང་ཡོད་མ་རེད། ད་ད་ལྟའི་ཆ་ལ་བལ་པོ་འདི་འདྲའི་གསུམ་བྱས། ཨ་ནི་གཞན་པའི་ཚང་མ་རྒྱ་གར་རེད། ད་ཟླ་བ་རིན་ཆེན་ལགས་ཡིན་ན་ད་ལྟ་འདི་རྒྱ་གར་ལ་བཞུགས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་ཚོང་རྒྱུན་སྐྱོང་གནང་ཡ་ལ་ཡ་ཨ་ནི་དཀའ་ངལ་དེ་འདྲ་ག་རེ་འཕྲད་ཀྱི་ཡོད་ཡིན་ན། ད་དམིགས་བསལ་དཀའ་ངལ་ཟེར་ཡ་དེ་གཙོ་བོ་འདི་རེད་བསམ་གྱི་འདུག་ད་དམིགས་བསལ་དཀའ་ངལ་དེ་སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ་མི་རིགས་ནང་ཁུལ་གྱི་ཨ་ནི་ཅིག་གི་ད་ཅིག་གི་ག་རེ་ཟེར་དགོས་རེད། མི་འབོར་ཆེ་ཆུང་དང་འདི་འདྲའི་གི་གནད་དོན་གྱི་ཐོག་ནས་ཅིག་གི་གྲངས་ཉུང་མི་རིགས་ལ་ཡང་དཀའ་ངལ་སྤྱིར་བཏང་སླེབས་བསྡད་དེ་ད་ཁོ་རང་བཞིན་གྱི་རེད་བསམ་གྱི་འདུག་ར། དེ་ལ་ངས་སྣང་བ་རྣམ་རྟོག་ཞེ་དྲག་བརྩི་གི་མེད། ད་ང་ཚོ་ནམ་རྒྱུན་ཅིག་གི་ཅིག་མཐོང་ཆུང་འདྲ་བོ་ཅིག་ཡོང་ཡ་འདྲ་བོ་དེ་འདྲའི་དང་། ཡང་སྐབས་རེ་ཅིག་གི་དེ་འདྲའི་གི་དེ་མ་དེ་འདྲའི་ཡོང་གི་ཡོད་རེད། ད་ཁོ་ཆུང་ཆུང་ཆུང་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཁོ་སྤྱིར་བཏང་རེད་བསམ་གྱི་འདུག་དེ་ཏོག་ཙམ་ཡོད་དེ་རེད། ད་ཡིན་ནའི་གཙོ་བོ་ག་རེ་ཟེར་ན། གང་ཟག་སོ་སོའི་གི་ཨ་ནི་སྒོ་གསུམ་གྱི་སྤྱོད་པའི་ཐོག་ནས་མཐུན་ལམ་བྱེད་སྟངས་དང་། ཨ་ནི་ལས་ཀའི་གི་བྱེད་ཕྱོགས་ཀྱི་རྣམ་པ་དེ་ཨ་ནི་ཁོ་ཕ་གིའི་ཁྲིམས་དང་སྒྲིག་གཞི། ཨ་ནི་ཡུལ་མིའི་གི་ཡུལ་ཁྲིམས་དང་བསྟུན་བྱས་བྱས་ཕྱག་ལས་གནང་པ་ཡིན་ན། དེ་ཙམ་གྱི་དཀའ་ངལ་ཡོད་པ་ངས་ཀྱི་ངོས་འཛིན་ཞུ་གི་མེད་ཅེས་བྱས་འདི་ཞུས་ན་བསམ་སོང་། ད་རྡ་རམ་ས་ལ་ལ་ང་རང་ཚོ་ཡུལ་མི་དང་ད་ག་ནང་བཞིན་པ་ཨ་ནི་བོད་མིའི་བར་ལ་ཡ་འཁྲུག་རྩོད་འདྲ་ཅིག་སྐབས་རེ་སྐབས་རེ་ཡོང་གི་ཡོད་རེད། དེ་འདྲ་བྱུང་བའི་སྐབས་ལ་ཡ་ད་ཟླ་བ་རིན་ཆེན་ག་དུས་ནས་ད་རྒྱ་གར་སྤྱི་ཚོགས་དང་ཞེ་པོ་ཞིག་ཉེ་པོ་རེད། ཟླ་བ་ལགས་ཀྱི་གཟིགས་ཕྱོགས་ལ་ཡ་ཨ་ནི་རྒྱ་གར་གྱིས་འདིའི་སྐོར་ལ་ཡ་དགོངས་ཚུལ་ག་རེ་ཞིག་ཡོད་ཡིན་ན། ཡང་ང་ཚོ་བོད་མི་ཚོས་འདིའི་སྐོར་ལ་ཡ་ཅིག་བསམ་ཞིབ་བྱེད་དགོས་རེད། ག་རེ་ག་རེ་གཟིགས་ཀྱི་ཡོད་ཡིན་ན། ད་ད་ལྟ་ངའི་གི་ལྟ་སྟངས་དང་གཞན་གྱི་ལྟ་སྟངས་ཟེར་ཡ་དེ་དེ་སྤྱིར་བཏང་གི་ད་གནས་ཚུལ་མང་པོ་ཅིག་ལ་རག་ལས་ཀྱི་རེད་བསམ་གྱི་འདུག་ར་བ། ཨ་ནི་སྐབས་རེ་ང་ཚོའི་གི་ཁ་ནས་སྐད་ཆ་བཤད་ཡ་ལ་ཡ་བཤད་ཚུལ་དེ་འདྲ་ཡོད་རེད་བ། རང་ལྟ་དུས་ཙམ་པ་ངའི་སྒེའུ་ཁུང་ནང་ནས་ལྟ་རོགས་བྱེད་དང་ཟེར་ཡ་འདྲ་བོ་དེ་རེད། འོ་འདི་ནང་བཞིན་བྱས་བྱས་ད་ད་ལྟ་གང་ལྟར་ངའི་ལྟ་སྟངས་འདི་དང་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཡུལ་མི་གི་བར་དུ་ལ་ཡ་མཐོང་ཚུལ་དང་ཅིག་འདི་འདྲས་ཡོང་ཡག་གི་གནད་དོན་མང་པོ་ཞེ་པོ་ཅིག་གཙོ་བོ་གཅིག་ང་རང་ཚོ་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་རང་ཚོའི་གི་ངོས་ནས་ཨ་ནི་ཅིག་གི་ཡང་ཅིག་ཞེ་པོའི་གི་གནད་འགག་ཆེན་པོ་འདི་འདྲས་བྱས། འཐུས་ཤོར་ཆེན་པོ་འདི་འདྲ་མེད་པ་ཡིན་ནའི་གི་ཡང་ཆུང་ཙག་ཆུང་ཙག་ནས་ཨ་ནི་གནས་ཚུལ་ཅིག་འདི་འདྲའི་འགྲིག་མ་འགྲིག་གི་ཨ་ནི་བསམ་ཚུལ་འདི་འདྲ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་འདྲའི་གི་ཡང་ཡུལ་མིའི་གི་ལྟ་ཕྱོགས་མཐོང་ཕྱོགས་ལ་ཡང་མ་བདེ་བ་འདི་འདྲའི་གནས་ཚུལ་འདི་འདྲ་ཡོང་གི་རེད་བསམ་གྱི་འདུག་ད་འདི་འདྲའི་གི་རིགས་དེ་ས་ཆ་མང་པོ་ཅིག་ལ་ཡང་འདི་འདྲའི་ང་ཚོ་བོད་མི་བསྡད་སའི་གི་ད་མང་པོ་ཅིག་ལ་ཡང་འདི་འདྲའི་གནས་ཚུལ་ཅིག་ཕྲན་བུ་ཕྲན་བུ་ཡོང་བསྡད་ཡོད་རེད། འདི་ང་ཚོ་བོད་མི་ཚོས་འགན་འཁྱེར་ཡག་གི་གནད་དོན་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་འདི་འདྲའི་ཐོག་ལ་ཡང་ལྟ་ཚུལ་ཏོག་ཙམ་ཅིག་ཡོང་གི་ཡོད་རེད། ད་འདི་ནས་ཨ་ནི་མིའི་གི་ད་སྤྱི་ཚོགས་ཡིན་དུས་ཙམ་པ་ཕྲག་དོག་དང་འགྲན་སེམས་དང་ཨ་ནི་ཅིག་འདི་འདྲའི་གི་རིགས་དེ་ཁོ་ཡོད་བསྡད་དུས་ཨ་ནི་གནས་ཚུལ་ཏོག་ཙམ་ཏོག་ཙམ་ཅིག་འདི་འདྲའི་ལྷག་བསྡད་ཀྱི་ཡོད་རེད། ཏོག་ཙམ་ཡོང་གི་ཡོད་རེད། ད་ཡུལ་མིའི་ངོས་ནས་གཙོ་བོ་དེ་ད་ཅིག་གི་ཕྲག་དོག་དང་འགྲན་སེམས་དང་ཨ་ནི་ཅིག་འདི་འདྲའི་གནད་དོན་མ་གཏོགས་ཡང་ཁོ་ཕ་གི་ལ་ཞིབ་བྱས་བྱས་སྐད་ཆ་བཤད། ཨ་ནི་ཕ་གི་གནས་ལུགས་གནས་སྟངས་གསལ་བཤད་བྱས། ཨ་ནི་ཅིག་གི་ཞིབ་བྱས། ཨ་ནི་བསམ་ཚུལ་ཡག་པོ་བྱས་བྱས་ནས་བལྟས་པ་ཡིན་ན་རྒྱུ་མཚན་ཞེ་དྲག་མེད་པའི་བཟོ་འདྲ་ཅིག་གནད་དོན་མང་པོ་ཅིག་ཡོད་རེད། ད་རྒྱུ་མཚན་ཞེ་དྲག་གང་ཡང་ཡོད་མ་རེད། འདིའི་རིགས་འདི་གས་ད་ལྟ་ཤེས་ཡོན་ཡོད་མཁན་དང་གོ་རྟོགས་ཡོད་མཁན། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཅིག་བསམ་བློ་གུ་ཡངས་ཀྱི་ཅིག་དེ་འདྲའི་ཡོད་དེ་ངས་དེ་ཚོའི་རིགས་ཀྱི་ནང་ལོགས་ལ་བརྒྱ་ཆ་དཔེ་མི་སྲིད་བརྒྱ་ཆ་དམའ་པོ་རེད། དེ་འདྲའི་བོད་པའི་ཐོག་ལ་ལྟ་ཚུལ་སྡུག་ཅག་དེ་འདྲ་རྩ་བ་ནས་ཡོད་མ་རེད་ཟེར་བྱས་ནས་ངས་འདི་གསལ་པོ་ཐག་ཆོད་ཞུ་ཐུབ་ཀྱི་འདུག་དེ་མ་ཡིན་པའི་ཨ་ནི་ཅིག་གཞུང་འབྲེལ་གྱི་སྒྲིག་འཛུགས་རེད། རྒྱ་གར་གྱི་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་རེད། དེ་འདྲའི་གི་ངོས་ནས་ལྟ་སྟངས་སྡུག་ཅག་དང་བོད་པ་ལ་ཡ་ཅིག་གི་མཐོང་ཚུལ་སྡུག་ཅག་དེ་འདྲའི་རྩ་བ་ནས་ཡོད་མ་རེད། གང་ཟེར་ན་ང་མང་པོ་ཅིག་མཉམ་དུ་གཤིབ་བྱས་ཕར་ཚུར་འགྲོ་མྱོང་། ཨ་ནི་གནས་ཚུལ་དེ་འདྲའི་ཡོང་གི་འདུག་རྩ་བ་ནས་དེ་འདྲའི་ཡོད་མ་རེད་ཅེས་ངས་ཞུ་ཐུབ་ཀྱི་འདུག་ཨ་ནི་ཡིན་ནའི་ད་ད་ལྟ་དེ་ཚོའི་གི་རིགས་དེ་མི་མང་དཀྱུས་མའི་ནང་ལོགས་ལ་ཨ་ནི་ཅིག་གི་གནས་ཚུལ་མགོ་ཚོས་མ་ཚོས་བཟོ་འདྲ་པོ་དེ་འདྲའི་དང་སྐབས་རེ་ང་རང་ཚོའི་བྱེད་སྟངས་སྤྱོད་སྟངས་འགྲིག་མ་འགྲིག་གི་གནས་ཚུལ་ཐོག་ནས་ཅིག་ཡོང་བསྡད་ཡོད་རེད། ད་དེ་སྤྱི་བཏང་འདྲ་པོ་ཅིག་རེད། ཡིན་ནའི་ཡང་སྤྱི་བཏང་རེད་ཟེར་བྱས་གཡུག་བཞག་ཡག་གི་གནད་དོན་རྩ་བ་ནས་མ་རེད་ཤག་འདི་ག་ཚང་འདི་ག་རེ་ཟེར་ན་མི་མང་སྤྱི་ཡོངས་ཀྱི་ནང་ལོགས་ལ་བསམ་ཚུལ་འདི་ཞེ་དྲག་ཤུགས་ཆེན་པོ་ཆགས་པ་ཡིན་ན་འདི་གི་རྐྱེན་བྱས་བྱས་ཡང་གནས་ཚུལ་གཞན་པའི་འདི་འཕྲོས་བྱས་བྱས་ནས་ཨ་ནི་སྐབས་རེ་བདེ་མ་བདེ་ཡོང་དུས་ཙམ་པ་ཨ་ནི་གནས་ཚུལ་གཞན་པའི་ལངས་ཡ་དེ་འདྲ་ཡོང་གི་འདུག་བ། དེ་ང་ཚོ་གཟབ་གཟབ་བྱེད་དགོས་ཆགས་ཤག་ཅེས་ཞུ་ཡ་ཡིན། ཟླ་བ་རིན་ཆེན་ལགས་ཡིན་ན་ད་ཐོག་མར་དྭང་ཞབས་པའི་ཕྱག་ལས་གནང་ཡོད་རེད། འདིའི་རྗེས་ལ་ཡང་བཞུགས་སྒར་ལ་ཡར་ཕེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་ཕྱག་ལས་གནང་ཡོད་རེད། ཨ་ནི་གོང་ས་མཆོག་གི་སྐུ་སྲུང་གི་ཕྱག་ལས་གནང་པའི་སྐབས་ལ་ཡང་ཨ་ནི་ཚོར་སྣང་དང་ཉམས་མྱོང་གསར་པ་རེ་ག་རེ་བྱུང་ཡོད་ན། ད་ཨེ་འདྲས་རེད། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། ལོ་ཆུང་ཆུང་ཞེ་པོ་ཅིག་ནས་རྦད་དེ་ལོ་16་དུ་བ་ནས་ཨ་ནི་ཅིག་གི་ད་ཁ་གཏད་བཅག་གི་ཡིན། ཨ་ནི་རྦད་རྒྱ་མི་དང་རྦད་དེ་གདོང་ལེན་བྱེད་ཀྱི་ཡིན་བྱས་བྱས་དམག་མི་ནང་འགྲོ་མཁན་གྲས་རེད། ད་ག་རེ་བྱེད་ཐུབ་ཀྱི་ཡོད་མེད་དང་ཅིག་ཤེས་ཀྱི་ཡོད་མེད་ལ་མ་ལྟོས་པའི་ད་དེ་འདྲས་ཀྱི་རིམ་པས་ཀྱི་ཨ་ནི་ལོ་16་དུ་བ་ནས་ཕྱིན་བྱས་བྱས་གང་ལྟར་བསྡོམས་པས་ཀྱི་ལོ་13་མན་ཞིག་ཏུ་དྭང་ཞབས་ནང་ལ་ཡར་འཛུལ་བྱས་ཞབས་ཕྱི་ཞུས་མྱོང་། ཨ་ནི་ད་དེ་ནས་ལོ་13་མན་དེའི་ནང་ལོགས་ལ་ཨ་ནི་ལོ་3་ལྷག་ཅིག་ཚུར་ད་ལྟ་མི་གཞུང་གི་བཀའ་འབྲེལ་བྱས་བྱས་ནས་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲུང་ཞབས་ཕྱི་ཞུ་ཡག་གི་ཨ་ནི་སྐལ་བཟང་གི་གོ་སྐབས་ཐོབ་པ་རེད། འདི་འདྲས་ཀྱི་ཡོད་དུས་ཨ་ནི་སོ་སོས་ཀྱི་ཡ་གི་ལ་ཡང་ནུས་པས་ལྕོགས་ཚོད་ཀྱི་ཞབས་ཕྱི་ཞུ་ཡག་དེ་སོ་སོའི་འགན་ཆགས་བསྡད་ཡོད་རེད། ང་ཙམ་མ་རེད། ད་ཡ་གི་བཅར་མཁན་ཚང་མས་ཀྱི་འདི་ཞུས་ཡོད་རེད། ཨ་ནི་ད་ངའི་གི་ཉམས་མྱོང་གཙོ་བོ་རབ་དེ་ཡ་གི་ལ་ཡ་གང་ལྟར་ཞབས་ཕྱི་ཞུས་པའི་གི་ཉམས་མྱོང་གཙོ་བོ་དེ་ག་རེ་རེད་ཅེས་ཞུས་པ་ཡིན་ན། ཨ་ནི་སོ་སོས་ཀྱི་སྤྱི་བཏང་ཨ་ནི་སྐྱབས་སུ་མཆི་ཟེར་ཡ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རྦད་དེ་སྐུ་དངོས་སུ་ཨ་ནི་རྦད་དེ་མཇལ་བའི་གི་གནས་ཚུལ་དེ་འདྲས་དང་ཨ་ནི་ཅིག་གི་རྒྱུན་དུ་སྨོན་ལམ་བཏབ་བསྡད་ཡ་དང་ཅིག་བཀའ་སྒྲུབ་ཡ་ཟེར་འགྲོ་འདི་སྤྱི་བཏང་ང་ཚོ་ཡ་གི་ལ་མ་སླེབས་གོང་གི་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་སོ་སོ་བསམ་བློའི་ནང་ཡོད་རེད། ད་ཡིན་ནའི་ཡ་གི་དངོས་སུ་སླེབས་དུས་ཨ་ནི་དངོས་གནས་མཇལ་བྱས་ནས་ཡ་གི་ལ་ཨ་ནི་ཁོང་གི་ཞོགས་ཀས་ཨ་ནི་རྦད་དེ་ད་ག་རེ་ཞུ་དགོས་རེད། ཡར་བཞེངས་པ་ནས་བྱས་ནས་ཨ་ནི་རྦད་གཟིམ་གཟིམ་བར་དུ་ལ་ཡང་ཨ་ནི་ཁོང་གི་མཛད་པ་འཕྲིན་ལས་འདི་གས་དེ་གཅིག་མཇལ་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཡིད་མ་ཆེས། ཨ་ནི་དངོས་གནས་སོ་སོའི་གི་ད་ཅིག་གི་ཨ་ཙི་དེ་འདྲའི་ད་དཀོན་མཆོག་གསུམ་ང་ཚོ་ད་ཨ་ནི་རྦད་དེ་ཐབས་སྡུག་ག་ལ་བསམ་བསམ་འདྲ་བོ། ང་རང་ཚོའི་གི་ད་ངོས་ནས་ད་རྦད་ད་རྩ་བ་ནས་རྦད་དེ་འགྲིག་གི་མི་འདུག་བསམ་བསམ་འདྲ་བོ། ད་དེ་འདྲའི་གི་ཚོར་སྣང་དེ་འདྲའི་ཞེ་དྲག་ཡོང་མྱོང་། རྦད་སྐུ་ངལ་སྐྱོན་ཡག་དང་ཅིག་དེ་འདྲའི་གི་ཐོག་ལ་ཧང་སང་ཡག་གི་རྦད་དེ་སོ་སོས་ཡིད་མ་ཆེས་ཡག་གི་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཐ་ན་ང་རའི་མྱོང་ཚོར་འདྲ་བོ་ཞུས་པ་ཡིན་ན། ཡིག་ཚང་ལ་ཆིབས་བསྒྱུར་གནང་ནས་ དེ་ནས་ཚུར་མགྱོགས་པོ་ཞེ་པོ་ཅིག་ཚུར་གཙོ་བོ་ཞེ་པོ་ཅིག་ཚུར་གཟིམ་ཆུང་ལ་ཆིབས་བསྒྱུར་གནང་བྱས་བྱས། དེ་འདྲའི་ཅིག་ནས་དཔེ་དབུ་སྐྲ་བག་ཡག་གི་དུས་ཚོད་གས་ཡོད་ལ་མེད་ལ། འོ་འདི་འདྲའི་གི་གནས་ཚུལ་འདྲ་བོ་འདི་འདྲའི་གི་མང་པོ་མཇལ་མྱོང་། ཨ་ནི་ཅིག་གི་དེ་འདྲའི་ཅིག་ནས་མགྱོགས་པོ་ཅིག་འདི་མ་གནང་པ་ཡིན་ན། ཨ་ནི་ཆིབས་བསྒྱུར་གནང་ཡག་ཆིབས་ཁ་བསྒྱུར་ཡོང་ཡག་གི་ཨ་ནི་ཅིག་སང་ཉིན་ཞོགས་ཀས་སྔ་པོ་ཞེ་པོ་དེ་འདྲའི་ཨ་ནི་ཆིབས་བསྒྱུར་གནང་དགོས་ཡག་གནས་ཚུལ་དེ་འདྲའི་དང་། ད་འདི་ངས་དཔེ་མཚོན་ཙམ་ཞུས་པ་རེད་མ་གཏོགས། ད་རྦད་དེ་དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་སྐུ་ངལ་ད་འདི་རྦད་དེ། བོད་མི་སྤྱི་ཡོངས་དང་ཨ་ནི་ཅིག་འཛམ་བུ་གླིང་སྤྱིའི་ཆེད་དུ་ཨ་ནི་སྐུ་ངལ་དང་མཛད་པ་འཕྲིན་ལས་བསྐྱངས་སྟངས་དེ་དངོས་གནས་དྲང་གནས་ཡིད་མ་ཆེས་ཡ་གི་གནས་སྟངས་དེ་འདྲས་ཡོད་རེད་ཅེས་ཞུ་ཡ་གཅིག་འདི་ཡིན། གཉིས་པ་གཅིག་ག་རེ་ལབ་ནི་ངས་མྱོང་ཚོར་རེ་ཞུ་བ་ཡིན་ན། བྱམས་དང་སྙིང་རྗེ་གི་ཨ་ནི་ཅིག་གི་གཟིགས་པ་ཆེན་པོ་ག་འདྲས་ཡོད་མེད་ཟེར་ཡ་དེ་ང་ཚོ་ཚང་མའི་ཚོར་སྣང་འདི་ཡོང་གི་འདུག་སྐུ་སྲུང་ཚང་མས་ཀྱི་ངའི་སེམས་པ་ལ་ང་ལ་ཞེ་པོ་ཅིག་དཔེ་གཟིགས་པ་ཆེན་པོ་གནང་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ང་ལ་ཞེ་པོ་ཅིག་བྱམས་སྐྱོང་ཆེན་པོ་གནང་གི་མེད་འགྲོ་བསམ་བསམ་འདྲ་བོ་སེམས་པའི་ནང་ཚོར་སྣང་ཡོང་དུས། འདི་ང་ཙམ་མ་རེད་ཤག་དེ་གཞན་པའི་གཅིག་ལས་ད་ག་རང་ཚོར་སྣང་འདུག་གཅིག་པ་གཅིག་རྐྱང་ང་ཚོའི་སྐུ་སྲུང་རོགས་པ་གཞན་པའི་ནི་ཚེ་ལས་ད་ག་རང་ཚོར་སྣང་འདུག་དེ་བྱས་ཙང་འདི་དཔེ་ཡིད་མ་ཆེས་དཔེ་ཞེ་པོ་ཅིག་གི་དངོས་གནས་སོ་སོ་སོའི་གི་ཧང་སང་དགོས་ཡ། དངོས་གནས་དུས་རྟག་ཏུ་དཔེ་མ་བརྗེད་པ་བྱེད་དགོས་ཡ་གི་འདི་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་མཇལ་སོང་ཞེས་ཞུ་ཡ་གཅིག་དེ་ཡིན། ད་གཅིག་ད་ལྟ་བློ་ཆོས་ལ་བསྒྱུར་ཡ་དང་བློ་ཁ་ཆོས་ལ་བསྒྱུར་ཡ་ཟེར་ཅིག་ཡོད་རེད། འོ་འདིའི་གནས་ཚུལ་འདི་གའི་ཤུགས་ཆེན་པོ་ཞེ་པོ་ཅིག་མྱོང་ཚོར་བྱུང་སོང་། ང་རང་འདྲ་བོ་ཆ་བཞག་པ་ཡིན་ན། སོ་སོའི་གི་ཤིང་ཡག་དང་བཏང་ཡག་འདི་འདྲའི་ག་གེ་ཡོད་མ་རེད་དེ། སྐུ་མདུན་ནས་བཀའ་སློབ་འདི་ཅིག་ཕ་གི་ལ་མཇལ་ཁ་བཅར་མཁན་གྱི་རིགས། ཨ་ནི་གསུང་ཆོས་གནང་བའི་གི་སྐབས། ག་འདྲས་ཅིག་སྐབས་ལ་ཡང་བཀའ་སློབ་ལམ་སྟོན་དང་ཅིག་གི་འདི་འདྲའི་གི་ག་རེ་གནང་གི་ཡོད་ནས་གསུང་ཆོས་གནང་གི་ཡོད་པ་ཡིན་ནས། གནང་ས་འདི་བཅར་མཁན་དེ་གཞན་པའི་ཅིག་རེད། གནང་ས་དེ་མི་གཞན་པའི་གང་ཟག་གཞན་པའི་ཅིག་རེད་དེ། སོ་སོ་དེ་ཨ་ནི་ལྷན་རྒྱས་ལ་བཅར་བྱས་བྱས་འདུག་འགྲོ་གི་ཡོད་དུས། ཨ་ཙི་འདི་ང་ལ་རང་ལ་བཀའ་གནང་གི་འདུག་ང་རང་རང་ལ་གསུང་གི་འདུག་བསམ་ཡག་གི་འདི་འདྲའི་གི་ཚོར་སྣང་དཔེ་མི་སྲིད་ཤུགས་ཆེན་པོ་འདི་འདྲ་ཡོང་གི་འདུག་འོ་འདི་ཚོའི་རིགས་འདི་ད་ང་རང་སྤྱིར་བཏང་ཡ་གའི་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་པའི་སྐབས་ཀྱི་གནས་ཚུལ་དང་ཚོར་སྣང་འདི་འདི་འདྲ་ཞིག་བྱུང་བྱས་བྱས་ཞུས་ན་འགྲིག་འདུག་རེད། ད་གོང་ས་མཆོག་གི་སྐུ་སྲུང་ཟེར་དུས་ཙམ་པ་ཨ་ནི་ཞེ་དྲག་གི་བྱིན་རླབས་ཆེན་པོ་དང་ཨ་ནི་ཞེ་དྲག་གི་བསོད་ནམས་ཅན་ཅིག་རེད་བསམ་གྱི་ཡོད། ད་ཟླ་བ་རིན་ཆེན་ལགས་ཆ་བཞག་ན་ད་ལྟ་གངས་ལྗོངས་འགྲིམ་འགྲུལ་ལས་ཁང་Tibet Tour and Travel་འདི་ཨ་ནི་གཞི་ནས་ཡིན་པའི་རྩ་བ་ནས་ཡར་བཙུགས་མཁན་ཞིག་རེད། ཨ་ནི་ཉམས་མྱོང་གི་ག་ལ་གང་འཚམ་བསགས་ཡོད་རེད། ད་ང་ཚོའི་བོད་མིའི་ནང་ལོགས་ལ་ད་གཞི་ནས་ད་དེང་སང་པའི་ཚོང་རྒྱག་མཁན་དེ་འདྲ་དང་ད་སྔོན་མ་བྱུང་མ་མྱོང་མཁན་གྱི་ཅིག་སྐོར་ཚོང་ཤུགས་ཆེན་པོ་རྒྱག་མཁན་དེ་འདྲ་ད་ག་ལེ་ག་ལེ་ཇེ་མང་དུ་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོའི་ཆེད་དུ་ལ་ཨ་ནི་ཚིག་གཅིག་གཉིས་གསུངས་ན་ད། གང་ཟག་སོ་སོའི་གི་བསམ་བློའི་གི་འཁྱེར་སྟངས་དེ་ཡག་པོ་མེད་པ་བྱས། ཁོ་པའི་བསམ་བློ་རྦད་ཁོ་རང་ཨ་ནི་ཅིག་གི་སེམས་ཤུགས་མེད་པ། ཨ་ནི་བྱེད་ཡག་གི་འདོད་པ་དང་ཨ་ནི་ཅིག་གི་དམིགས་ཡུལ་མེད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། སོ་སོ་སོ་ལ་ཡ་ཅིག་ཡིད་ཆེས་མེད་པ། འོ་འདི་འདྲས་ཀྱི་གནད་དོན་བྱུང་པ་ཡིན་ན་མི་དེ་རྩ་བ་ནས་སྤྱི་ཚོགས་ནང་ལ་ཡར་ལངས་ཐུབ་ཡ་ཡོད་མ་རེད། འཚོ་བའི་གནད་དོན་ཐོག་ལ་ངས་ལངས་ཐུབ་ཀྱི་རེད་བསམ་གྱི་མི་འདུག་ད་ག་ནང་བཞིན་སོ་སོའི་གི་ཅིག་གནད་དོན་ག་རེ་ཐོག་ལ་ཡིན་པ་ཡིན་ནའི་གི་དོན་དག་ཆེ་ཆུང་ལ་མ་ལྟོས་པའི་གི་སྒྲུབ་ཐུབ་ཡ་གི་གནད་དོན་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་རང་གིས་རང་ལ་ཡིད་ཆེས་དགོས་ཡ་དེ་གལ་ཆེ་ཤོས་དང་པོ་དེ་རེད་བསམ་གྱི་འདུག་ད་ཅེ་ལེན་ཇི་ཆེ་ཤོས་དེ། དེ་ཡོང་བ་བྱས་པ་ལ་ཨ་ནི་སོ་སོའི་གི་ཅིག་གི་རྒན་པའི་རྩ་ནས་བསླབ་བྱ་བསླབ་སྟོན་ཉན་ཡ། སྤྱིར་བཏང་ཕར་ཚུར་ཁ་བཟང་པོ་བྱས་བྱས་སྐད་ཆ་དྲིས་ཡ། ཨ་ནི་སོ་སོའི་གི་ལས་ཀ་ཆུང་ཆུང་ཅིག་ལས་མེད་ནས་ཨ་ནི་ཅིག་འདི་ལ་ཡ་འཚེར་སྣང་དང་ཨ་ནི་ཅིག་གི་ལེ་ལོ་དང་འདི་འདྲས་མ་བྱས་པ་བྱས་བྱས་ལས་ཀ་དེ་ལག་པ་འཆང་བྱས་ལས་ཀ་བྱས་བྱས་ནས་ཉམས་མྱོང་བསགས་དགོས་ཡ། འོ་འདི་འདྲས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོའི་གི་ད་ལྟ་གདོང་ལེན་བྱེད་ཡ་ཟེར་ཅིག་ཡོད་རེད་བ། ཅེ་ལེན་ཇི་བྱེད་ཡ་ཟེར་ཅིག་འོ་འདི་ཧོབ་དེ་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་རྒྱུ་མི་འདུག་དང་པོ་ངེད་ལ་ཆུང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 ་ནས་སོ་སོ་གྲ་སྒྲིག་དགོས་ཡ། དང་པོ་ངེད་ནས་ངས་བྱེད་ཀྱི་ཡིན། ངས་བཏང་གི་ཡིན། ངས་བཟོ་གི་ཡིན། ངས་ཀྱི་བྱེད་ཐུབ་ཀྱི་རེད་ཟེར་ཡ་གི་འདི་འདྲའི་གི་ཡིད་ཆེས་ཆེན་པོ་ཅིག་རང་སོ་སོ་ལ་དགོས་ཡ་དེ་དང་པོའི་ནང་གི་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུས་ན་ཕལ་ཆེར་འགྲིག་མེད་འགྲོ། ད་ཟླ་བ་རིན་ཆེན་ལགས་དུས་ཚོད་ཀྱི་རྐྱེན་པས་ཕལ་ཆེར་ད་ག་རང་ཡང་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་ནི་གངས་ལྗོངས་འགྲིམ་འགྲུལ་ལས་ཁང་Tibet Tour and Travel་གི་ཨ་ནི་འགོ་འཛིན་ཟླ་བ་རིན་ཆེན་ལགས་ཡིན། ཟླ་བ་རིན་ཆེན་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་བཀྲ་ཤིས་དབང་ཕྱུག་ལགས། ཨ་ནི་རྣམ་པ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།